དེ་ཡང་ཁ་སང་ཕྱི་ཟླ་དང་པོའི་ཚེས་2་རེས་གཟའ་ཉི་མའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་མཆོག་གིས་པ་ན་མར་གཞུང་འབྲེལ་འཚམས་གཟིགས་སྐབས། པ་ན་མའི་སྲིད་འཛིན་ཧོ་སི་ར་ཧུལ་མོ་ལི་ནོ་མཆོག་དང་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པིའོ་ཡིས་པ་ན་མ་མིས་བཟོས་གཙང་པོའི་ཐོག་རྒྱ་ནག་གི་ཤུགས་རྐྱེན་ལ་ཐུགས་འཚབ་ཡོད་པ་དང་། དེའི་ཐོག་ལ་རྒྱ་ནག་གིས་ཐེ་བྱུས་བྱེད་བཞིན་པ་དེ་ནི་ཁས་ལེན་ཐབས་མེད་པ་ཞིག་ཡིན་པའི་ནན་བརྗོད་གནང་ཡོད་པ་མ་ཟད། གལ་ཏེ་གནས་སྟངས་འདི་ལ་འགྱུར་བ་མ་བྱུང་ཚེ་ཨ་རིས་གལ་ཆེའི་ཆུ་ལམ་འདིའི་བདེ་འཇགས་ཆེད་དེ་འབྲེལ་གྱི་བྱ་སྤྱོད་ལག་བསྟར་བྱ་སྲིད་པའི་བརྡ་ལན་སྤྲད་གནང་ཡོད་པ་རེད། གནས་སྟངས་དེ་དང་འབྲེལ་ནས་ཨ་རིས་སེམས་འཚབ་བྱེད་དགོས་པ་ནི། པ་ན་མ་གཙང་པོའི་རྒྱུད་དུ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལྟར་ན། རྒྱ་ནག་གིས་ཨ་རིའི་དམག་འཐབ་སོགས་ཀྱི་ཐབས་ལམ་ལ་བཀག་འགོག་ཡོང་སྲིད་པའི་ཉེན་ཁར་ངོས་འཛིན་གནང་བཞིན་ཡོད་པ་རེད། འོན་ཀྱང་པ་ན་མའི་སྲིད་འཛིན་ཧོ་སི་ར་ཧུལ་མོ་ལི་ནོ་ཡིས་ཨ་རིས་འཛུགས་སྐྲུན་བྱས་པའི་པ་ན་མ་གཙང་པོ་དེ་སྔ་ནས་པ་ན་མར་བདག་དབང་སྤྲད་ཟིན་པའི་གཙང་པོ་དེའི་ཚོད་འཛིན་བྱེད་ཕྱོགས་དེ་ལ་ཨ་རི་དང་གྲོས་མོལ་བྱེད་དགོས་དོན་མེད་ལ། གཙང་པོའི་ས་ཁོངས་བདག་དབང་པ་ན་མ་ཁོ་ནའི་བདག་དབང་ཡིན་པས་དེ་ལ་གྲོས་མོལ་བྱ་རྒྱུ་ཡང་གང་ཡང་མེད་པ་བརྗོད་ཡོད་འདུག་དེ་དང་དུས་མཚུངས་ཨ་རིའི་ཕྱི་སྲིད་དྲུང་ཆེའི་འཚམས་གཟིགས་དང་བསྟུན་ནས། པ་ན་མའི་མི་མང་གིས་ཕྱི་སྲིད་དྲུང་ཆེ་རུ་པིའོ་ཡི་འཚམས་འདྲིར་ངོ་རྒོལ་བྱས་ཡོད་འདུག་ལ། ཨ་རིས་པ་ན་མ་གཙང་པོའི་བདག་དབང་ཐེ་གཏོགས་སོགས་ལ་ངོ་རྒོལ་བྱས་ཡོད་པ་རེད་འདུག་འཚམས་གཟིགས་དེ་དང་སྦྲགས་སྐུ་ཞབས་རུ་པིའོ་མཆོག་གིས་པ་ན་མའི་ཉེ་འབྲེལ་གྱི་རྒྱལ་ཁབ་གཞན་ཁག་ཅིག་ཏུའང་འཚམས་གཟིགས་གནང་འཆར་གྱིས། ཡུལ་དེ་དག་དང་དཔལ་འབྱོར་མཉམ་ལས་དང་བདེ་སྲུང་མཉམ་ལས། གནས་སྤོའི་སྲིད་ཇུས་སོགས་ལ་གྲོས་མོལ་གནང་འཆར་ཡང་ཡོད་པ་རེད་འདུག་གནས་ཚུལ་དཔྱད་ཞིབ་པས་བརྗོད་དོན་ལྟར་ན། རྒྱ་ནག་གིས་དཔལ་འབྱོར་དང་ཆབ་སྲིད་ཀྱི་ཐབས་ལམ་བརྒྱུད་ནས་ལ་ཏིན་ཨ་མེ་རི་ཀའི་ནང་དུ་དབང་ཆ་རྒྱ་སྐྱེད་གཏོང་བཞིན་པ་དེས་ཨ་རིའི་བདེ་འཇགས་ལ་སེམས་འཚབ་སློང་གི་ཡོད་པར་ཉེན་བརྡ་བཏང་ཡོད་པ་རེད་འདུག།